ངའི་ཡུ་ཊུབ་ཅེ་ནལ་ནང་ལ་བཞུགས་ཡོད་པའི་ཚོགས་མི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་གནས་ཚུལ་དཔེ་ཐབས་སྐྱོ་པོ་ཅིག་རེད་ཤག་ཨ་ནི་འདི་ལ་ད་ང་ཚོ་གི་གང་ཟག་གི་ད་ཅིག་མ་ཎི་འགྲོ་དང་ཨ་ནི་ཅིག་སྨོན་ལམ་གང་མང་མང་ཅིག་རྒྱབ་རོགས་བྱེད་ཟེར་ཞུ་གི་ཡིན། ག་རེ་བྱས་ནས་ཁ་སང་ང་ནི་ང་ཚོ་རྟ་དབང་གི་གསར་འགྱུར་ལུང་པ་ལ་གནས་ཚུལ་དེ་ཐབས་སྐྱོ་པོ་བྱུང་ཤག་ད་མི་དང་འདི་ནས་ཅིག་ན་ཚ་རོགས་ཅིག་བྱུང་ཡོད་ས་མ་རེད། ང་ཚོ་ནི་ཁང་པ་དང་དེ་ཚོ་དེ་ཚོ་ཚེ་ཡིན་ས་རེད། ཨ་ནི་གང་ཟག་གིས་སྨོན་ལམ་རྒྱབ་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ད་གནས་ཚུལ་དེ་འདྲ་ཅིག་དེ་ཁོང་ཚོ་གཅིག་མ་ཡིན་པ་ང་ཚོ་ལ་འབྱུང་མི་སྲིད་པ་མ་རེད། ཨ་ནི་གང་ཟག་གིས་ཨ་ནི་སྨོན་ལམ་ཡག་པོ་ཅིག་རྒྱབ་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ང་ཡི་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་ད་ཅིག་བུ་དང་སེམས་ཅན་ལ་སོགས་པ་མང་པོ་ཅིག་ད་དངོས་གནས་ཚེ་སྲོག་ཤོར་བསྡད་ཡོད་རེད། མ་ཎི་དང་དེ་ཚོ་གང་མང་མང་བསག་རོགས་བྱེད། ལགས་སོ། ཐུགས་རྗེ་གནང་།